བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རེད་བ། ཨ་ནི་སློབ་ཕྲུག་ཚོ་གི་ཉོན་རྩལ་དང་། ཨ་ནི་ཀློག་རྩལ་ཡར་རྒྱས་ཀྱི་ཆེད་དུ་རེད་བ། ཨ་ནི་ངས་སྒྲུང་གཅིག་ཏུ་ཕྱིན་ནས་མར་ཀློག་ནས། ཨ་ནི་དེ་གི་ནང་དོན་དང་ད་ག་ནང་བཞིན་གྱི། དེ་དང་འབྲེལ་བའི་ཚིག་གསར་པ་དེ་གི་དེ། ཨ་ནི་ངོ་སྤྲོད་བྱེད་ཡག་གི་དེ་འདྲའི་གི་བརྙན་ཐུང་ཅིག་བཟོ་གི་ཡོད། ཨ་ནི་སློབ་ཕྲུག་ཚོ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རེད་བ། འདི་བྱེད་དུས་དང་པོ་དེ་ད། སྒྲུང་དེབ་དེ་སྤྱིར་བཏང་གི། ག་རེ་རེད་ལབ་ཡིན་ན་ང་ཚོ་སློབ་སྦྱོང་བྱེད་མཁན་ཅིག་གི། སྤྱོད་ལམ་ཟེར་ན་རེད། ཡང་ན། ཨ་ནི་མི་ཚེ་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཨ་ནི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་ཡང་སྒྲུང་དེབ་དེ་གི་མིང་ལ་ག་རེ་རེད་ལབ་ཡིན་ན། ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་ཟེར་བ། ཨ་ནི་ང་ཚོ་ཤེས་རབ་ལབ་ཡིན་ན་སྤྱིར་བཏང་མི་སོ་སོ་གི། རྣམ་དཔྱོད་ཀྱི་ཤེས་རབ། སོ་སོ་གི་ཅིག་ད་རྒྱུན་ལྡན་སྐད་ཆ་བཤད་སྟངས་ཡོད་ན་ཀླད་པ་སྤྱང་པོ་ཟེར་བ། ཨ་ནི་ཀླད་པ་སྤྱང་པོ་ཡོད་པ་ལས། ཀླད་པ་སྤྱང་པོ་ཡོད་མཁན་གྱི་མི་ཞིག་དང་ཡང་ན། ཨ་ནི་སློབ་སྦྱོང་ལ་བརྩོན་འགྲུས་ཧ་ཅང་ཆེན་པོ་ཡོད་བསྡད་མཁན་གྱི་མི་གཉིས་མཉམ་དུ་བསྡུར་བ་ཡིན་ན། ཨ་ནི་བརྩོན་འགྲུས་ཧ་ཅང་ཆེན་པོ་ཡོད་བསྡད་མཁན་གྱི། དེ་གལ་ཆེ་བ་རེད་ཟེར་ཡ་གི་འོ་སྒྲུང་གི་ད་ཁ་བྱང་དུ་མ་སོང་ན་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་ཟེར་དེ་རེད། ད་དང་པོ་ངེད་ཀྱི་སྒྲུང་དེ་མར་འདུག་བྱས་ནས་ཀློག་པ་ཡིན་པས་ན། བུ་ཤེས་རབ་བཟང་པོ་དང་བུ་བརྩོན་འགྲུས་རབ་བརྟན་ཟེར་བ་གཉིས། ཆུང་བྱིས་པའི་དུས་ནས་མཉམ་འགྲོགས་མཉམ་ཞུགས་བྱས་པའི་གྲོགས་པོ་ཡག་པོ་ཞིག་ཡིན། དེ་ཡང་། བུ་ཤེས་རབ་བཟང་པོ་ནི་བློ་རིག་བཀྲ་བ་དང་དཔའ་ཉམས་དོད་པ། སྨྲ་མཁས་པ། རྩེད་རིགས་ལ་དགའ་ཡང་ལེ་ལོ་དང་རྣམ་གཡེང་ཆེ་ཙམ་ཡོད། དེའི་བར་དུ་དེ་ལ་བུ་ཤེས་རབ་བཟང་པོ་ལ་ཡ་དེ། ཨ་ནི་ག་འདྲ་ཅིག་ཡོད་པ། ཤེས་ཀྱི་གཟུགས་པོའི་གི་གྲུབ་ཆ་དུ་མ་སོང་ནས། བཟོ་ལྟ་དུ་མ་སོང་ནས། ག་འདྲ་ཡོད་པ། ཨ་ནི་ནང་རྣམ་དཔྱོད་ཀྱི་ཆ་ནས་དང་། ཨ་ནི་ག་འདྲ་ཡོད་པ། ཨ་ནི་རྒྱུན་ལྡན་གྱི་ཅིག་ཡང་བརྩོན་འགྲུས་དང་ལེ་ལོ་དེ་འདྲའི་གི་སྟེང་ནས་ཅིག་ག་འདྲ་ཡོད་པ། དེའི་སྐོར་ལ་བུ་ཤེས་རབ་བཟང་པོ་གི་ངོ་སྤྲོད་ཙམ་བྱས། དེའི་འོག་ལ། བུ་བརྩོན་འགྲུས་རབ་བརྟན་ནི་ཞལ་གཟུགས་ལེགས་པོ་དང་། དྲང་ཤ་དོད་པོ་དེ་ཙམ་མེད་ཀྱང་། ཤ་རྒྱགས་ལ་དཔྲལ་བར་ཆེ་བ་དང་། རྣ་མཆོག་ཆེ་ཞིང་མིག་གཉིས་འབུ་ཚུགས་དོད་པ། སྣ་ཡི་གཟེངས་མཐོ་བ། རུས་རྩ་དེ་ཙམ་མེད་ཀྱང་སྙིང་རུས་ཆེ་བ། དཀའ་ངལ་གང་ལ་ཡང་གདོང་ལེན་བྱེད་ནུས་མཁན་ཞིག་ཡིན། དེ་གི་བུ་བརྩོན་འགྲུས་རབ་བརྟན་ལ་ཡ་དེ། ཨ་ནི་ག་འདྲ་ཞིག་ཡིན་པ་དེ་གི། སྒྲུང་དེ་གི་ནང་དོན་དེ་གཅིག་དེ་རེད་པ། དེ་ནས་ད་གཉིས་པ་དེ་རེད་པ། ཁོང་གཉིས་ཀྱི་ད་མི་ཚེ་གི་བརྒྱུད་རིམ་ནང་ལོགས་ནས་ག་འདྲ་ག་འདྲ་ཆགས་ཡིན་པ་བྱེད་རོགས། དང་པོ་དེ་ཁོང་གཉིས་ངོ་སྤྲོད་བྱེད། འོ་ཡ། གྲོགས་པོ་དེ་གཉིས་ཡོན་ཏན་དོན་དུ་གཉེར་བའི་ཆེད་སློབ་གྲྭར་ཞུགས་པ་རེད། བུ་ཤེས་རབ་བཟང་པོ་རུས་རྩལ་ཡག་པོ་ཡོད་ཀྱང་སློབ་ཁྲིད་སྐབས་དོ་སྣང་ཆུང་བ་དང་རྣམ་གཡེང་དང་ལེ་ལོ་ཆེ་བ། འཆམ་ཉིད་ལ་དགའ་བ། སྔ་དགོང་གི་རང་སྦྱོང་སོགས་ལ་ཡང་བརྩོན་འགྲུས་དེ་ཙམ་བྱེད་ཀྱི་མེད་པས། སློབ་སྦྱོང་གི་དུས་སྐབས་དེ་མུར་རྫོགས། མཐར་ཤེས་ཡོན་གནས་ཚུལ་ཧ་ཅང་ཞན་པས་སློབ་སྦྱོང་ཁོམ་མ་ཆོག་ཁོ་རང་མ་ཟད་ཕ་མ་གཉིས་ཀྱང་མིའི་དཀྱིལ་དུ་ཉམས་དམའ་ཞིང་ངོ་ཚ་དགོས་བྱུང་བ་རེད། ད་དེ་གི་ཚན་པ་དེའི་ནང་ལོགས་ལ་བུ་ཤེས་རབ་བཟང་པོ་གཞི་ནས་སློབ་གྲྭ་འགྲོ་བ་དང་སློབ་གྲྭ་འགྲོ་བའི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་ག་འདྲ་ག་འདྲ་བྱུང་ཡོད་པ་དེ་བྱས། ད་དེའི་འོག་ལ། གྲོགས་པོ་བརྩོན་འགྲུས་རབ་བརྟན་ནི་ལེ་ལོ་དང་རྣམ་གཡེང་གྲོགས་ངན་གསུམ་སྤངས་ཏེ། དགེ་རྒན་ལ་དགའ་ཞེན་དང་སློབ་སྦྱོང་ལ་དོ་སྣང་དང་བརྩོན་འགྲུས་བྱས་པས། ཉིན་རེ་བཞིན་ཤེས་ཡོན་གྱི་གནས་ཚད་འཕེལ་ཏེ། དྲིན་ཆེན་ཕ་མའི་དྲིན་ལན་གསབ་ཐུབ་པ་དང་རྒྱལ་ཁབ་དང་མི་དམངས་ཀྱི་ཞབས་ཞུ་བ། མིང་དོན་མཚུངས་པའི་ཤེས་བྱ་ཡོན་ཏན་ཚད་ལོངས་པ་ཞིག་བྱུང་བ་རེད། འོ་ད་བུ་བརྩོན་འགྲུས་རབ་བརྟན་དེ། རྗེས་ནས་སློབ་གྲྭར་འགྲོ་དུས། ག་འདྲ་བྱས་ཡོད་པ། མཐའ་མ་གྲུབ་འབྲས་ག་འདྲ་ཐོན་ཡོད་པ། འོ་དེ་རེད་རེད་པ། དེ་བྱེད་དུས་ད། ཀློག་ཡ་དེ་ངས་ཚར་གཅིག་འདུག་སེ་བྱས་ནས་ཀློག་ཟིན་པ་རེད། ད་སྒྲུང་གི་ནང་དོན་དེ་མ་སོང་ན་ངེད་ཀྱིས་ཚན་པ་ཚན་པ་བྱས་ནས་ངོ་སྤྲོད་ཅིག་ཞུས་པ་ཡིན་པས་ན། ད་དེ་བུ་ཤེས་རབ་བཟང་པོ་ཟེར་བ་ནི་གྲོགས་པོ་ཡག་པོ་ཞིག་ཡིན་ལབ་ཡ་དེའི་བར་དུ། ཨ་ནི་བུ་ཤེས་རབ་བཟང་པོ་དང་བུ་བརྩོན་འགྲུས་རབ་བརྟན་གཉིས་ཨ་ནི་ཆུང་ཆུང་ལོ་ཆུང་ཆུང་བྱིས་པའི་སྐབས་ནས་ཨ་ནི་ཁོང་གཉིས་མཉམ་དུ་འགྲོ་བསྡད་མཁན་གྱི་གྲོགས་པོ་འཆམ་པོ་གཉིས་རེད། དེ་བར་དུ་དེ་ལ་དེ་རེད་བ། ད་དེ་འོག་ལ། དེ་ཡང་ཞེས་པ་ནས་ཨ་ནི་ཕྱེད་ཙམ་ཡོད་ཟེར་འདིའི་བར་དུ་ཨ་ནི་བུ་ཤེས་རབ་བཟང་པོ་ལབ་ཡ་དེ་ག་འདྲ་ཅིག་ཡོད་མེད་སྐོར་ལ། དང་པོ་བློ་རིག་དཔྲལ་བ་དང་ལབ་ན་སྤྱིར་བཏང་གི་དཔེ་མི་སྤྱང་པོ་རེད་བ། མི་གཅིག་གི་དོན་དག་གཅིག་སྐོར་ལ་འགྲེལ་བཤད་རྒྱག་པ་དང་ཡང་ན་ར་སྤྲད་པ་དང་ལམ་སང་ཧ་གོ་ཐུབ་མཁན་དེ་འདྲའི་གི་བློ་རིག་བཀྲ་བོ་ཡོད་དེ་ཉིད་སྤྱང་པོ་ཡོད། དཔའ་ཉམས་དོད་པ་ལབ་ཡིན་ན། ཕྱི་གི་གཟུགས་པོ་དང་རྣམ་པ་གི་ཆ་ནས། ཨ་ནི་དཔེ་ཕོ་གསར་ཡིན་མདོག་ཁ་པོ་ཕོ་གསར་རྫིག་པོ་རེད་པ། གཟུགས་པོ་ཡག་པོ་འོ་དེ་འདྲ་ཅིག་རེད། དེ་ནས་ཁོ་རང་གི་སྨྲ་མཁས་པ་ལབ་ན། ཨ་ནི་སྐད་ཆ་བཤད་དུས་དཔེ་སྐད་ཆ་ཡིན་མདོག་ཁ་པོ་སྐད་ཆ་འཇམ་པོ། སྐད་ཆ་བཤད་མཁས་པོ་རེད་པ། ཨ་ནི་སྐད་ཆ་བཤད་དུས་མི་གཞན་པ་དག་གིས་དེ་ཅིག་ཡིད་སེམས་འགུག་ཐུབ་མཁན་རེད་དེ་འདྲ་གི་སྐད་ཆ་བཤད་མཁས་པོ་དེ་འདྲ་ཅིག་ད་ཁོ་རང་ག་རེ་ལ་དགའ་པོ་ཡོད་རེད་ལབ་པས་ན། ཨ་ནི་རྩེད་མོ་རྩེ་ཡ་རུ་ལ་ཧ་ཅང་གི་དགའ་པོ་ཡོད་རེད། དེ་ནི་ད་ལེ་ལོ་དང་རྣམ་གཡེང་ཕྱེད་ཙམ་ཡོད་ལབ་དུས། རྒྱུན་ལྡན་གྱི་སློབ་སྦྱོང་བྱེད་དགོས་པའི་གི་རུ་དེ་འདྲའི་གི་སྐབས་སུ། ཨ་ནི་ལེ་ལོ་དང་རྣམ་གཡེང་། སློབ་སྦྱོང་གི་སྐབས་སུ། ཨ་ནི་སློབ་སྦྱོང་ལ་དོ་སྣང་མ་བྱས་པ་བྱས་ནས། ཨ་ནི་རྩེད་མོ་ལ་གཡེང་བ་དང་ཡང་ན་འཛིན་གྲྭ་འདྲ་བོ་ཚོགས་ཡོད་ན་དེའི་སྐབས་སུ་དགེ་རྒན་གྱིས་སློབ་ཁྲིད་བྱེད་པ་དེ་གི་དེ་མ་ཉན་ནས། ཨ་ནི་ཅིག་ཁ་པར་ལྟ་བ་དང་ཡང་ན་མི་གཞན་པ་མཉམ་དུ་སྐད་ཆ་བཤད་པ་དང་། འོ་དེ་འདྲ་བྱས་ནས་ཨ་ནི་སློབ་སྦྱོང་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། རྣམ་གཡེང་ཕྱེད་ཙམ་ཡོད། ད་བུ་ཤེས་རབ་བཟང་པོ་ལབ་ཡ་དེ་འདི་འདྲ་ཞིག་ཡོད་རེད། ད་འདི་འོག་ལ་བུ་བརྩོན་འགྲུས་རབ་བརྟན། དེའི་བར་དུ་རེད་བ། དེའི་བར་དུ་བུ་བརྩོན་འགྲུས་རབ་བརྟན་ལབ་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། བྱད་གཟུགས་ལེགས་པོ་དང་བྲང་ཤ་དོད་པོ། བྲང་ཤ་དོད་པོ་དེ་ཙམ་མེད་ཀྱང་ལབ་དུས། ཨ་ནི་ཕྱི་ལོགས་ཀྱི་གཟུགས་དང་བཟོ་ལྟ་དང་རྣམ་པ་ཅིག་རང་འོ་དེ་ཞེ་པོ་སྙིང་རྗེ་པོ་དང་ཡིན་མདོག་ཁ་པོ་ཡག་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་བྲང་ཤ་དོད་པོ་ལབ་ན་དཔེ་སྤྱང་པོ་ཅིག་རང་འོ་དེ་འདྲ་ཞེ་པོ་གང་ཡང་ཡོད་མ་རེད། ད་ཁོ་རང་ག་འདྲ་ཅིག་ཡོད་ཟེར་ན་ཤ་རྒྱགས་ལ་དཔྲལ་བ་ཆེ་བ་ལབ་དུས་ཏོག་ཙམ་གཟུགས་པོ་དང་ཚོ་སྟོབས་ཆེན་པོ་དང་ཤ་རྒྱགས་པ་དེ་འདྲ་ཡོད། དཔྲལ་བ་ཆེ་བ་ལབ་ན་ཨ་ནི་འདི་ནས་ཟེར་ཏེ་ཆེན་པོ་དེ་འདྲ་ཡོད་རེད། རྣ་མཆོག་ཆེ་ཞིང་ལབ་ན་དེ་ག་རྣ་མཆོག་དེ་རེད་བ། འདི་དཔེ་ཆེན་པོ་ཡོད་རེད། མིག་གཉིས་འབུར་ཚུགས་དོད་པ་ལབ་ན་མིག་དེ་དཔེ་ཆེན་པོ་ཅིག་རེད་བ། ཨ་ནི་ཕྱི་ལོགས་ལ་ཐོན་དུ་མི་འདུག་བསམ་བསམ་དེ་འདྲ་གི་ཨ་ནི་མིག་གཉིས་འབུར་ཚུགས་སུ་དོད་པ། འོ་དེ་འདྲ་མིག་ཆེན་པོ་དེ། སྣ་ཡི་གཟེངས་མཐོ་བ་ལབ་ན་སྣ་དེ་ཏོག་ཙམ་སྣ་ཆེན་པོ་རེད་བ། འོ་དེ་འདྲ་ཡོད་རེད། ད་ཕྱི་ལོགས་བཟོ་ལྟ་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ལ་རིག་རྩལ་དེ་ཙམ་མེད་ཀྱང་ལབ་དུས་ཨ་ནི་ཁོ་ཅིག་དགེ་རྒན་གཅིག་གིས་སློབ་ཚན་བསླབ་པའི་སྐབས་སུ་ཅིག་ར་སྤྲད་པ་དང་ལམ་སང་ཨོ་ཧ་གོ་སོང་དེ་འདྲ་ཡོད་མ་རེད། ཁོ་དེ་འདྲའི་སྤྱང་པོ་ཡོད་མ་རེད། ཡིན་ན་ཡང་ཁོ་ལ་ག་རེ་ཡོད་རེད་ལབ་ན་སྙིང་རུས་ཆེ་བ། དཀའ་ངལ་གང་ལ་ཡང་གདོང་ལེན་བྱེད་ཐུབ་མཁན་ཅིག་ཡིན་ལབ་དུས། ཨ་ནི་ཁོ་སློབ་ཚན་གཅིག་སྦྱོང་དུས། ཚར་གཅིག་མ་ཤེས་ན་གཉིས། གཉིས་མ་ཤེས་ན་གསུམ་རེད་བ། ཨ་ནི་བརྩོན་འགྲུས་ཧ་ཅང་ཆེན་པོ་ཡོད་བསྡད་མཁན། ཨ་ནི་སློབ་ཚན་སྦྱོང་བའི་སྐབས་སུ་ལས་ཀ་བྱེད་པའི་སྐབས་སུ་ཨ་ནི་དཀའ་ངལ་མང་པོ་ཅིག་ཏན་ཏན་འཕྲད་ཀྱི་ཡོད་རེད་བ། འཕྲད་ན་ཡང་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན། ལམ་སང་སེམས་ཤུགས་ཆག་མི་འགྲོ་མཁན། འོ་དེ་འདྲའི་གི་དཔེ་ཅིག་བརྩོན་འགྲུས་ཆེན་པོ་ཡོད་རེད། འོ་དེ་འདྲའི་གི་ཨ་ནི་ད་མི་ཞིག་རེད། དེ་གི་ཨ་ནི་བརྩོན་འགྲུས་རབ་བརྟན་ག་འདྲ་ཅིག་ཡོད། ད་ཁོང་གཉིས་མི་དེ་འདྲ་ཅིག་ཡོད་པས་ན་ཁོང་གཉིས་གཉིས་ཀ་མཉམ་དུ་སློབ་གྲྭ་ལ་འགྲོ་བ་རེད་རེད་བ། སློབ་གྲྭ་འགྲོ་དུས་ག་འདྲ་ཆགས་རེད་ལབ་དུས། བུ་ཤེས་རབ་བཟང་པོ་ག་འདྲ་ཆགས་རེད། སློབ་ཁྲིད་སྐབས་དོ་སྣང་ཆུང་བ་དང་ལབ་དུས་ཨ་ནི་དགེ་རྒན་གྱིས་སློབ་ཁྲིད་བྱེད་དུས་ཡག་པོ་ཉན་གི་ཡོད་མ་རེད། ཡག་པོ་ལྟ་གི་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད་རེད་བ། ཨ་ནི་རྣམ་གཡེང་དང་ལེ་ལོ་ཆེ་བ། ཨ་ནི་འཆམ་གཉིད་ལ་དགའ་བ་ལབ་དུས། ཨ་ནི་དུས་ཚོད་ཏོག་ཙམ་བྱུང་བ་དང་ལམ་སང་ཕྱི་ལོགས་ལ་གྲོགས་པོ་དེ་འདྲ་མཉམ་དུ། ཨ་ནི་ཡར་འཆམ་མར་འཆམ་དུས་ཚོད་མང་པོ་ཅིག་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། སྔ་དགོང་གི་རང་སྦྱོང་སོགས་ལ་ཡང་བརྩོན་འགྲུས་དེ་ཙམ་བྱེད་ཀྱི་ཡོད་མ་རེད། ཨ་ནི་ ཅིག་ཞོགས་པ་སྔ་པོ་དང་ད་དགོང་མོ་ཕྱི་པོ་དེ་འདྲ་ལ་དགེ་རྒན་གྱིས་ནང་སྦྱོང་སྤྲད་ཡོང་པའི་སྐབས་སུ་ཨ་ནི་ནང་སྦྱོང་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ཁོ་སློབ་གྲྭར་འགྲོ་བའི་སྐབས་སུ་སློབ་གྲྭ་གི་དུས་ཚོད་དེ་ལོ་གཉིས་གསུམ་ག་ཚོད་ཡིན་པའི་དེ་དུས་ཚོད་དེ་དེ་འདྲའི་གཅིག་གི་ནང་ལ་རྫོགས་པ་རེད། ད་རྫོགས་དུས་མཐའ་མ་དེ་ཁོ་ག་འདྲ་རེད་ཟེར་ན། ཤེས་ཡོན་གནས་ཚད་ཧ་ཅང་ཞན་པས་ཡ་རེད་བ། ཨ་ནི་སློབ་སྦྱོང་ཁོམ་མ་ཆོག་རེད། མཐའ་མ་ད་ཁོ་ལོ་གསུམ་གྱི་སློབ་གྲྭ་ཐོན་ཡོང་དུས་ཡིག་ཚད་གཏོང་དུས་ཨ་ནི་ཡིག་ཚད་འཕྲོད་ཡོད་མ་རེད། ད་ཁོ་ཡི་སློབ་གྲྭ་ཁོམ་མ་ཆོག་པ་དེ་འདྲ་ཆགས་རེད། ད་དེ་འདྲ་ཆགས་དུས་ཁོ་རང་ཙམ་མ་ཟད་ད་ཁོ་རང་ད་ཅིག་ཉམས་དམའ་བོ་ད་གང་ལྟར་ཨ་ནི་སློབ་སྦྱོང་ཧ་མ་གོ། ཨ་ནི་ཅིག་ཡིག་ཚད་མ་འཕྲོད་དེ་འདྲའི་གི་དཀའ་ངལ་འཕྲད་པ་རེད། ད་ཁོ་རང་གཅིག་པུ་མ་ཟད་ད་ཁོ་རང་མ་ཟད་ཕ་མ་གཉིས་ཀྱང་ལབ་དུས་ད་ཁོ་རང་ལ་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་ཁོ་རང་ལ་བརྩེ་བ་ཡོད་མཁན་ཨ་ནི་ཕ་མ་གཉིས་ཡིན་ན་ཡང་མི་མང་པོ་དཀྱིལ་ནས་འགྲོ་དུས་ཨ་ནི་བུ་ཤེས་རབ་བཟང་པོ་གི་ཡིག་ཚད་འཕྲོད་ཡོད་མ་རེད། ཁོ་འཁྲབ་སྟོན་འཁྲབ་རེད། ཁོ་སློབ་སྦྱོང་ཡག་པོ་ཡོད་མ་རེད། དེ་འདྲ་ལབ་དུས་ཕ་མ་གཉིས་ཨ་ནི་ངོ་ཚ་བོ་དང་དེ་འདྲ་བྱུང་ཆགས་པ་རེད། འོ་སྒྲུང་དེ་གི་ད་ལྟ་བུ་བརྩོན་འགྲུས་རབ་བརྟན་བུ་ཤེས་རབ་བཟང་པོ་སློབ་གྲྭར་འགྲོ་བའི་སྐོར་དེ་དེ་བྱས། ད་དེའི་འོག་ལ། གྲོགས་པོ་བརྩོན་འགྲུས་རབ་བརྟན་ནི་ལེ་ལོ་དང་རྣམ་གཡེང་གྲོགས་ངན་གསུམ་སྤངས་ཏེ་ལབ་དུས་ད་བུ་བརྩོན་འགྲུས་རབ་བརྟན་དེ་ཨ་ནི་སློབ་གྲྭར་འགྲོ་བའི་སྐབས་སུ་ཨ་ནི་ལེ་ལོ་བྱས་པ་དང་རྣམ་གཡེང་བྱས་པ་དང་གྲོགས་པོ་ངན་པ་མཉམ་དུ་ཕྱི་ལོགས་ལ་དུས་ཚོད་འཕྲོ་བརླག་བཏང་ནས་འཆམ་འཆམ་འགྲོ་ཡ་དང་འོ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཨ་ནི་དགེ་རྒན་ལ་དགའ་ཞེན་དང་ལབ་དུས་ཨ་ནི་གཙོ་བོ་སོ་སོ་གི་སློབ་ཚན་ཡག་པོ་ཧ་མ་གོ་བ་དང་དེ་འདྲའི་སྐབས་སུ་ཨ་ནི་དགེ་རྒན་ལ་ཏག་ཏག་སྐད་ཆ་དྲིས་པ་དང་ཨ་ནི། དོགས་འདྲི་དང་བཀའ་འདྲི་བྱེད་པ། ལམ་སྟོན་བྱེད་པ། ཨ་ནི་དེ་འདྲ་བྱས་ནས་ཨ་ནི་དཔེ་ཡག་པོ་བྱས་རེད། སློབ་སྦྱོང་ལ་དོ་སྣང་དང་བརྩོན་འགྲུས་བྱས་པ་རེད། དེ་ནི་ཉི་མ་རེ་རེ་བཞིན་ཤེས་ཡོན་གྱི་གནས་ཚད་འཕེལ་ཏེ་ལབ་དུས་ཉི་མ་རེ་རེ་བཞིན་དུ་ཤེས་ཡོན་ཤེས་བྱ་ཡོན་ཏན་གྱི་ཧ་གོ་ཡ་དེ་དཔེ་ཡར་རྒྱས། ཉི་མ་རེ་རེ་ནས་རེ་རེ་ཏོག་ཙམ་འགྲོ་བ་རེད། འགྲོ་དུས་མཐའ་མ་དེ་ག་རེ་ཆགས་ན་དྲིན་ཆེན་ཕ་མའི་དྲིན་ལན་གསབ་ཐུབ་པ་དང་ལབ་དུས་ཨ་ནི་དྲིན་ཆེན་ཕ་མ་གི་དྲིན་ལན་གསབ་ཐུབ་པ་དང་ཨ་ནི་སོ་སོའི་རྒྱལ་ཁབ་དང་མི་མང་གི་ཞབས་ཞུ་བ་རེད་བ། ང་ཚོའི་སློབ་སྦྱོང་བྱེད་ཡས་ཀྱི་དམིགས་ཡུལ་གཅིག་དེ་ག་རེ་རེད་ལབ་ན་སོ་སོའི་གང་ལ་བསྡད་ས་གི་རྒྱལ་ཁབ་དང་དེ་ལ་བསྡད་དེ་ཉིད་ཀྱི་མི་མང་པོ་ཅིག་ལ་ཕན་ཐོགས་ཡག་གི་དམིགས་ཡུལ་དེ་དེ་རེད་བ། སློབ་སྦྱོང་བྱེད་པའི་དམིགས་ཡུལ་དངོས་གནས་དམིགས་ཡུལ་ཡག་པོ་དེ་དེ་རེད་བ། འོ་དེ་བྱེད་དུས་ཁོའི་དམིགས་ཡུལ་གཞིར་བཟུང་གིས་སོ་སོའི་རྒྱལ་ཁབ་དང་མི་མང་གི་ཞབས་ཞུ་བ། མིང་དོན་མཚུངས་པ་ཤེས་བྱ་ཡོན་ཏན་ཚད་ལོངས་པ་ཞིག་བྱུང་བ་རེད་ཟེར་དུས། ཨ་ནི་དུས་བྱས་ནས་ཤེས་བྱ་ཡོན་ཏན་ཤེས་ཡོན་གྱི་གནས་ཚད་དེ་ཧ་ཅང་གི་ཡག་པོ་དེ་འདྲ་ཆགས་པ་རེད། འོ་ཡ། ད་སྒྲུང་དེ་གི་ཨ་ནི་དེ་འདྲ་རེད་བ། ད་དེའི་ནང་ལོགས་ནས་སྒྲུང་དེ། བུ་ཤེས་རབ་བཟང་པོ་དང་གྲོགས་པོ་བརྩོན་འགྲུས་རབ་བརྟན་གཉིས་ཀྱི་སྒྲུང་དེ་དེ་རིང་ཀློག་ནས་དེ་སྐོར་ལ་ཞུས་པ་རེད། འགྲེལ་བཤད་བརྒྱབ་པ་རེད་བ། ད་སྒྲུང་དེའི་ནང་ལོགས་ནས་ང་རང་ཚོ་གི་རེད་བ། ང་རང་ཚོ་གི་ལས་འཆར་འདྲ་བོ་སོང་བ་དེ་ནང་ལོགས་ག་རེ་ལེན་ཡ་ཡོད་རེད་ཟེར་ཏེ་མཐའ་མའི་སྡོམ་དེ་ཆགས་ཡོད་རེད། ཆགས་ཀྱི་ཡོད་དུས། དེ་ནང་ལ་ལས་འཆར་ཆེ་ཤོས་དེ་ག་རེ་རེད་ལབ་ན། སློབ་སྦྱོང་དང་ལས་ཀ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོའི་ངོས་ནས་རེད་བ། ཨ་ནི་དཀའ་ངལ་ལ་དང་ལེན་བྱེད་དགོས་པ་དང་། ཨ་ནི་འབད་བརྩོན་བྱེད་དགོས་པ། རེད་བ། ཨ་ནི་ཅིག་དུས་ཚོད་ག་དུས་བྱུང་བ་ཡིན་ན་དེའི་སྒང་ལ་བློ་སེམས་གཅིག་སྒྲིལ་གྱིས་ཨ་ནི་འབད་བརྩོན་བྱེད་དགོས་ཡ་དང་དཀའ་ལས་རྒྱག་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་སྟོན་གྱི་ཡོད་རེད། དེ་འདྲའི་ཅིག་སྟོན་པ་ཡིན་པས་ན། ཨ་ནི་སོ་སོ་ཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་ཞེ་པོ་གལ་མེད་པ་ཡིན་པས་ན་མཐའ་མ་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་ཡོད་པ་དེ་ང་ཚོ་ལས་འཆར་གཅིག་རེད། གཉིས་པ་དེ་ལ་དེ་འདྲའི་བྱེད་ཐུབ་ཡིན་ན། རེད་བ། ཨ་ནི་སོ་སོ་ལ་དངོས་གནས་སེམས་གཏིང་ནས་དགའ་ཞེན་བྱེད་འདོད་མཁན་གྱི་ཕ་མ་དང་། དགེ་རྒན། གྲོགས་པོ་གྲོགས་མོ། དེ་ཚོ་ཡིན་པས་ན་ཨ་ནི་རེ་བ་ཆུད་ཟོས་སུ་མ་གཏོང་བ་དང་། རེད་བ། ཨ་ནི་དེ་ཚོའི་གི་དམིགས་ཡུལ་གཞིར་བཟུང་གི་སྟེང་ལ་གོམ་པ་སྤོ་ཐུབ་པ། ཨ་ནི་སོ་སོ་རང་ཉིད་ཡིན་ན་མ་འོངས་པ་ན་ཅིག་སོ་སོ་བྱེད་འདོད་པའི་གི་ལས་དོན་ཡིན་ན་རེད། རྒྱལ་ཁབ་ཀྱི་ཞབས་ཕྱི་ཡིན་ན་རེད། མི་མང་གི་ཞབས་ཕྱི་ཡིན་ན་རེད། སོ་སོ་སྒེར་གྱི་དམིགས་ཡུལ་ཡིན་ན་དེ་གས་དེ་ཨ་ནི་སྒྲུབ་ཐུབ་ཀྱི་རེད། བྱས་ཙང་། ནམ་རྒྱུན་གྱི་བོད་ཀྱི་མཁས་པ་དེ་ཚོ་གིས་སློབ་སྦྱོང་དུས་སུ་གཡེང་བ་དེ་ཁྱི་ལ་རེ་བ་འབྲས་མེད་ཡིན་གསུངས་ནང་བཞིན་སློབ་སྦྱོང་བྱེད་པའི་སྐབས་སུ་མཐའ་གཅིག་ཏུ་སློབ་སྦྱོང་ལ་བརྩོན་འགྲུས་དང་འབད་བརྩོན་དཀའ་ངལ་དང་ལེན་བྱེད་དགོས་པ་གལ་ཆེན་པོ་རེད་གསུངས་རེད་བ། དེའི་སྐབས་སུ་གཅིག་གཡེང་འཆམ་རེད་བ། ཨ་ནི་དུས་ཚོད་དེ་འདྲའི་ཆུད་ཟོས་སུ་བཏང་བཞག་པས་ན་མཐའ་མ་འབྲས་བུ་ཆེན་པོ་ཅིག་དང་གྲུབ་འབྲས་ཆེན་པོ་ཅིག་དགོས་ཀྱི་འདུག་བསམ་པས་ན་ དེ་རེ་བ་ཡོད་མ་རེད་ཟེར་ནས་སྡོམ་བརྒྱབ་པ་རེད་བ། འོ་དེ་ནང་བཞིན་གྱི་ད་ང་རང་ཚོ་གི་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་པ་ཡིན་ན་རེད། དེ་སྐབས་སུ་ཨ་ནི་བརྩོན་འགྲུས་དང་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡོད་ད། ཨ་ནི་ཉི་མ་གཅིག་ཙམ་མ་ཡིན་པ། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་དེ་ཚོ་འབད་བརྩོན་བྱས་ནས་ཤུགས་རྒྱག་དགོས་པ་དེ། ཨ་ནི་སློབ་ཚན་དེ་གི་ནང་དོན་སྙིང་པོ་གཅིག་དེ་རེད་འདུག་བ། གཉིས་པ་དེ་ལ་ཨ་ནི་མི་དེ་ག་ཚོད་སྤྱང་པོ་དང་ག་ཚོད་ཤེས་རབ། སྐྱེ་སྟོབས་ཀྱི་ཤེས་རབ་ག་ཚོད་ཡོད་པ་ཡིན་ན་ཡང་། ཨ་ནི་བརྩོན་འགྲུས་ཀྱི་གྲོགས་མེད་པ་ཡིན་པ་ཡིན་ན། ཤེས་རབ་དེ་རུལ་འགྲོ་གི་ཡོད་རེད་བ། ཤེས་རབ་དེ་བེད་སྤྱོད་མེད་པ་རུལ་འགྲོ་གི་ཡོད་རེད། བྱས་ཙང་། ཨ་ནི་ཤེས་རབ་ཡོད་མཁན་དེ་གི་དེ་ལྷག་པར་དུ་ཤུགས་རྒྱབ་པ་ཡིན་ན་དེ་ལས་ཀྱང་གྲུབ་འབྲས་ཆེ་བ་དང་། དེ་ལས་ཀྱང་ནུས་པ་ཆེ་བ་ཐོན་པ་ཡིན་པ་དེ་ཤེས་མ་དགོས་པ་རེད། དེ་ཡིན་པ་ཡིན་ཙང་། ཤེས་རབ་ཡོད་མཁན་དེ་གི་དེ་གི་ཡང་། ང་རྣམ་དཔྱོད་ཀྱི་ཤེས་རབ་དང་ང་སྤྱང་པོ་ཡོད་བསམ་ནས་ང་རྒྱལ་བྱས་པ་ཡིན་པས་ན། རྗེས་ལུས་ཐེབས་འགྲོ་གི་ཡོད་རེད། བྱས་ཙང་། ང་རྒྱལ་ཆེ་ན་རྗེས་ལུས་ཐེབས་རེད་བ། དེ་བྱེད་དུས་ཨ་ནི་ཤེས་རབ་རྣམ་དཔྱོད་ཀྱི་ཤེས་རབ་སྐྱེ་སྟོབས་ཀྱི་ཤེས་རབ་འཇོན་ཐབས་ཀྱི་ཡོན་ཏན་ཡོད་མཁན་དེ་གི་དེ་གི་ཏན་ཏན་གྱི་རྒྱལ་ཁབ་ཀྱི་མི་མང་གི་སོ་སོ་རང་ཉིད་ཀྱི་དོན་དག་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་སོང་ཙང་། ཨ་ནི་ལྷག་པར་དུ་འབད་བརྩོན་བྱེད་དགོས་ཀྱི་ཡོད་པ། འབད་བརྩོན་མ་བྱེད་བརྩོན་འགྲུས་གྲོགས་མེད་པ་ཡིན་པས་ན་ཨ་ནི་མཐའ་མ་དེ། ཨ་ནི་སོ་སོ་གི་ཅིག་སྒྲུབ་དགོས་ཡ་གི་གྲུབ་འབྲས་མང་པོ་ཅིག་ཐོན་མ་ཐུབ་ཡ་དེ། ཡོང་དེ་གི་དེ་ནས་བསྟན་པའི་གི་བསླབ་བྱ་དེ་མ་སོང་ན་ལས་བྱ་དེ་མ་སོང་ན་དེ་རེད། ད་དུས་ཚོད་མང་པོ་ཅིག་འགྲོ་ཚར་བ་ཡིན་ཙང་ངས་དེ་མཚམས་བཞག་ཆོག་པ་བྱེད། ཨ་ནི་དེའི་རྗེས་ལ་ཡང་བསྐྱར་ཡང་ང་ཚོ་ཅིག་སློབ་གསོ་དང་འབྲེལ་བ་ཡོད་དེ་རྒྱུ་སྒྲུང་དང་། ཨ་ནི་འདི་འདྲ་དེ་མུ་མཐུད་ནས་ཨ་ནི་ཞུ་གི་ཡིན། རྣམ་པ་ཚོས་གསན་གྱི་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།